གཉིས་པ་ཀུན་ལས་ནོར་འཁྲུལ་བཞི། ཡིད་བདེ་ཀུན་གཞི་སྦྱིན་སློང་པོ། སེམས་ཅན་ཀུན་འབྱུང་ཉིད་གཅིག་པུ། ཐུགས་རྗེ་ཆེ་ལ་ཕྱག་འཚལ་ལོ། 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 དེ་ནས་བླ་མ་ཚང་མ་ལ་ཞུ་བ་བདེ་ལེགས། ང་ཚོ་དེ་རིང་ད་ཉི་མ་དྲུག་པ་དེ་མ་རེད་པས། ཉི་མ་དྲུག་པའི་ལོ་ཟེར་དེ་ད་དེ་རིང་འགོ་འཛུགས་ཞུ་ཡ་ཡིན། ད་དེ་རིང་དོན་དག་གཙོ་བོ་དེ་ཞུ་དགོས་ཡ་དེ། ཁ་སང་ཞུས་པ་ནང་བཞིན་ག་རེ་ཟེར་བ་ད། ད་གང་ཟག་རང་ཉིད་ལ་མི་འདོད་པའི་སྡུག་བསྔལ་དེ་གོང་ནས་འགྱུར་ས་གི་ལན། ཉོན་མོངས་དེ་ཡོངས་སུ་རྫོགས་པ་དེ། ད་དང་པོ་ཡ་རྩ་བ་ཐུག་ས་འདྲ་བོ་དེ། ཡང་གཏུགས་བཞག་ན་ག་བ་ལ་ཐུག་འགྲོ་གི་རེད་ཟེར་ན། གཙོ་བོ་དེ་ག་བ་ལ་ཐུག་དགོས་རེད་ཟེར་ན། ཨ་ནི་གང་ཟག་གི་བདག་འཛིན་ལ་ཐུག་འགྲོ་གི་རེད། ད་གང་ཟག་གི་བདག་འཛིན་ལ་ཐུག་འགྲོ་དུས་ཙང་ནས་ད། གང་ཟག་གི་བདག་འཛིན་མ་བཀག་གི་བར་དུ། ཨ་ནི་ག་རེ་ཟེར་དགོས་རེད། ཉོན་མོངས་དང་། ད་ལས་ཟེར་ན་ད་བྱ་བ་ངན་པ་དེ་རེད། ཨ་ནི་བྱ་བ་དེ་ལ་བརྟེན་ནས་བྱུང་ཡིན་པའི་ད་འབྲས་བུ། སྡུག་བསྔལ་གསུམ་པོ་དེ་ད་ལྡོག་པའི་གཏན་དུ་ལྡོག་པའི་ཟེར་ད་གཏན་དུ་ལྡོག་པའི་དེ་ནམ་ཡང་མི་སྐྱེ་བ། གཏན་དུ་ལྡོག་པའི་ད་མཐའ་གཏན་ནས་མེད་པ་ཆགས་ཡོད་ར། མཐའ་གཏན་ནས་མེད་པ་ཆགས་འདུག་དེ་གསལ་བོ་ཞེ་པོ་ཅིག་རེད་ད། དེ་གསལ་བོ་ཞེ་པོ་ཅིག་རེད། མཐའ་གཏན་ནས་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ག་རེ་ཟེར་དགོས་རེད། གལ་སྲིད་ཁྱོད་རང་ལ་སྡུག་བསྔལ་གསུམ་པོ་དེ་གཏན་དུ་མེད་པ་ཅིག་ཆགས་དགོས་ཀྱི་ཡོད་ན། རང་གིས་དེ་ནི་དཔེ་དེ་བྱ་བ་ངན་པ་དེ་ལས། འཁོར་བས་བསྡུས་པའི་ལས་དེ་གཏན་དུ་བཀག་དགོས་ཀྱི་ཡོད་ན། ཨ་ནི་ཉོན་མོངས་གཏན་དུ་བཀག་དགོས་ཀྱི་ཡོད་ན། ཨ་ནི་ག་རེ་ཟེར་དགོས་རེད། ངར་འཛིན་གོ། ཡང་མིན་ན་ད་ལྟ་ན་ང་ཚོ་ཁ་སང་ཁ་ཉིན་བཤད་བསྡད་པའི་གང་ཟག་གི་བདག་འཛིན་དེ་མ་བཀག་པ་བྱས་ནས། མ་བཀག་པ་མཐའ་མེད་པ་ཅིག་ཆགས་བསྡད་དུས་ཙང་ནས། ཨ་ནི་ད་གང་ཟག་གི་བདག་འཛིན་དེ་བཀག་རྒྱུ་ཡོད་མེད་དེ་ད་གཞི་ནས་བརྟག་དཔྱད་གཏོང་དགོས་རེད། གང་ཟག་གི་བདག་འཛིན་ཟེར་མཁན་དེ་བཀག་རྒྱུ་ཡོད་མེད་བརྟག་དཔྱད་གཏོང་དགོས་རེད་བ། ད་གང་ཟག་གི་བདག་འཛིན་ཟེར་མཁན་དེ་བཀག་རྒྱུ་ཡོད་མེད་བརྟག་དཔྱད་གཏོང་འོང་དུས་ག་ལ། གལ་སྲིད་རེད་ད། ཉི་མ་གཅིག་ལ་གལ་སྲིད་གང་ཟག་གི་བདག་འཛིན་ཟེར་མཁན་དེ། གང་ཟག་ཁོ་རང་གི་སེམས་ནས་བྲལ་ཐབས་མེད་པ། དཔེ་དེ་སེམས་ཀྱི་རང་བཞིན་ལ་ཞུགས་པ། གང་ཟག་ཁོ་རང་གནས་པའི་རིགས་དེ་ལ་གང་ཟག་གི་བདག་འཛིན་ཟེར་ཡ་དེ་ཁྱོན་ནས་བྲལ་ཐབས་ཡོད་མ་རེད། དཔེར་ན་ང་ཚོ་ཕྱི་རོལ་པ་འདྲ་བ་དེ་ཚོ་ཡིན་དེ་འདྲ་རེད་བ། གང་ཟག་གི་བདག་འཛིན་ཕུང་པོ་ལ་ལྟོས་མེད་ཀྱི་གང་ཟག་གི་བདག་ཟེར་ཡ་དེ་གང་ཟག་གནས་པའི་རིགས་དེ་ལ་དེ་བསམ་བློ་དེ་ཡོད་དགོས་རེད་མ་གཏོགས། བྲལ་ཐབས་རྩ་ནས་ཡོད་མ་རེད། གལ་སྲིད་ཁོང་ཚོ་ལབ་པ་ནང་བཞིན་བྱས་ནས། ཨ་ནི། གང་ཟག་གི་བདག་འཛིན་ཟེར་མཁན་དེ་རང་གི་སེམས་ལས་གཏན་དུ་བྲལ་ཐབས་མེད་པ་ཅིག་ཡིན་ན། ཨ་ནི་ད་ཐར་ལམ་དངོས་གནས་དྲང་གནས་ཀྱི་ད་ཡག་ཤོས་དེ་ག་རེ་ཟེར་ན་ཕྱི་རོལ་པའི་ཐར་ལམ་དེ་ཚོ་རེད་ད། ཕྱི་རོལ་པའི་ཐར་ལམ་དེ་ཚོ་ཆགས་བསྡད་ཡོད་རེད། ཨ་ནི་ཁོ་ཡག་ཤོས་བྱུང་ན། དཔེ་ལོ་བརྒྱ་ཕྲག་ཁ་ཤས་ལ་ལྷ་ཡུལ་འདྲ་བོ་དེ་དུ་ཡར་སྐྱེ་ཡག་གི་ཐབས་ཤེས་བྱེད་ཡ། དེ་འདྲའི་སྐྱེས་སོང་ན་ཁོ་ག་རེ་ཟེར་དགོས་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་དེ་སྲིད་རིང་པོ་ཅིག་བར་དུ་སྐྱེ་རྒྱུ་མེད་མཁན་ཆགས་འགྲོ་ར། ཨ་ནི་དེ་ལས་ཀྱང་ད་དུང་དཔེ་འཇིགས་པའི་སྡུག་བསྔལ་འདྲ་བོ་ཉེས་དམིགས་མཐོང་བ་ཡིན་ན། ཨ་ནི་བསམ་གཏན་བཞི་པ་ཡན་ཆད་ལ་སྐྱེ་བ་ལེན་ནས་གཟུགས་མེད་དུ་བསམ་གཏན་བཞི་པ་ཡན་ཆད་ལ་སྐྱེ་བ་ལེན་དུས་ག་ལོ། སྐྱེ་བ་དེ་ལེན་ནས་གནས་པའི་རིགས་དེ་ལ། སྡུག་བསྔལ་གྱི་སྡུག་བསྔལ་འཇིགས་པའི་འགོག་འགྲོ་རེད། བཀག་འགྲོ་གི་ཡོད་ར། རེད་དེ་ཡིན་ན་ཡང་དེ་ནང་བཞིན་གྱི་ཚེ་ན་ཁོ། རྟག་ཏུ་དེ་གནས་གི་མ་རེད། མར་ཅིག་ཟག་ཡ་ཡོད་ཁོ། བསམ་གཏན་གསུམ་པ་མན་ཆད་ལ་ཟག་སོང་ན་ནི་སྡུག་བསྔལ་གྱི་སྡུག་བསྔལ་ཆགས་ཡོང་གི་རེད་ཡང་། འདོད་པ་ལ་མར་སླེབས་སོང་ན་ནི་ཁོ། བསམ་གཏན་གསུམ་པ་མན་ཆད་ལ་ཟག་སོང་ན་ནི་འཇིགས་པའི་སྡུག་བསྔལ་སླེབས་ཡོང་གི་རེད། འདོད་པ་མན་ཆད་ལ་ཟག་སོང་ན་ནི་དེ་ནི་ཁོ་སྡུག་བསྔལ་གྱི་སྡུག་བསྔལ་སླེབས་ཡོང་གི་རེད། ད་སླེབས་ཀྱི་ཡོད་ན་སླེབས་ཀྱི་མེད་ན་ཡང་ཁོ་ལྟ་ཅིག་ད། ཅིག་བདག་འཛིན་ཟེར་མཁན་དེ་གཏད་སོ་བྱེད་པའི་ཐབས་ལམ་ཞིག་མེད་པ་ཡིན་ན། དེ་ནི་ཕྱི་རོལ་པའི་ཐར་ལམ་དེ་ད་ཡག་ཤོས་ནང་གི་ཡག་ཤོས་ཆགས་བསྡད་ཡོད་རེད། ཡག་ཤོས་ནང་གི་ཡག་ཤོས་ཆགས་བསྡད། ང་ཚོ་འབྲས་བུ་ཐོན་རྒྱུ་མེད་མཁན་ཅིག་ལ་འབད་རྩོལ་བྱས་ནས་ད་ཆོ་ཡོད་མ་རེད་བ། དེ་ཁོ་རང་ཚོ་བྱེད་ཀྱི་ཐབས་ལམ་དེ་ཡག་ཤོས་ནང་གི་ཡག་ཤོས་ཆགས་བསྡད་ཡོད་རེད། ད་དེ་སེམས་ནང་ལ་ང་ཚོ་ཡང་ནས་ཡང་དུ་བསམ་བློ་བཏང་དགོས་ཡ་དེ་ཉི་མ་རྟག་པར་ཞིག་བསམ་བློ་བཏང་དགོས་ཡ། ཁྱོད་རང་ཚོ་བདག་མེད་འདྲ་བོ་སྒོམ་གྱི་ཡོད་ན། བདག་མེད་མ་གྲུབ་མ་སྒོམ་པའི་སྔ་རོལ་དེ་ལ་ག་དུས་ཡིན་ན་རྟག་ཏུ་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་གཅིག་བྱས། ད་དེ་འདྲའི་བསམ་བློ་བཏང་དུས་སྐབས་ལ་ད་ཁ་ཚུར་ཞུས་རེད། རིགས་གཅིག་ཡིན་ང་ཚོ་དོགས་པ་དེ་ནས་ཟ་ཆོག་གི་རེད། ད་ཉི་མ་གཅིག་ལ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་ངར་འཛིན་དེ་གལ་སྲིད་བཀག་པ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་ངར་འཛིན་དེ་གལ་སྲིད་བཀག་པ་ཡིན་ན། དེ་དང་ང་གཉིས་ཁྱད་པར་ཡོད་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ང་དང་། སྤྱིར་བཏང་ང་གཉིས་ཀྱི་དབྱེ་བ་ཕྱེ་བ་དེ་ཡོད་དུས་སྐབས་ལ། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ང་བཀག་ནས་ང་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་འཛིན་པ་ཁོ་རང་ས་བོན་དུ་བྱས་པ་སྤངས་ནས་ཁྱོན་ནས་སྐྱེ་རྒྱུ་མེད་མཁན་ཆགས་སོང་ན་ཡང་། ང་ལྷག་ཡོད་རེད་བ། ང་ལྷག་ཡོད་དུས་ཙ་ནས་གལ་སྲིད་ང་ལྷག་ཡོད་ན། ཨ་ནི་ངའི་ཆེད་དུ་བདེ་བ་ཡོང་ཡ་དང་སྡུག་བསྔལ་མི་འབྱུང་ཡ་གི་ཐབས་ལམ་བསྟེན་ནས་ཡོང་རྒྱུ་ཅིག་ཉོན་མོངས་སྐྱེ་ཡ་དང་ལས་བསགས་པ་ཙམ་གྱིས་ཡོང་གི་མ་རེད། དེ་ག་རེ་བྱས་ཡོང་གི་མ་རེད། རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ང་བཀག་པ་ཡིན་ན་ཡང་། ཁོ་རང་གི་ང་ཟེར་ཡ་དེ་ལྷག་ཚར་བའི་གཞུག་གུ་ནི་ཆགས་སོགས་སྐྱེ་གི་མ་རེད་པས་ཟེར་ན། ད་དེ་རྩ་བ་ཉིད་ནས་སྐྱེ་གི་མ་རེད་གསུངས། མི་སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། གལ་སྲིད་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་ང་བཀག་པའི་ཤུལ་དེ་ལ། ལྷག་བཅས་ཀྱི་ང་དེ་གང་ཅི་རེད་ཟེར་ན། ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ་རེད་བ། ཕུང་པོ་ལ་བརྟེན་ནས་བཏགས་པའི་ང་བསམ་བློ་བཏང་ནས་ད་ལྟ་བར་དུ་ཉོན་མོངས་སྐྱེ་མ་མྱོང་རེད་ད། སྐྱེ་བ་ཚེ་རབས་དཔག་ཏུ་མེད་པ་ནས་ད་ལྟ་བར་དུ་ང་རང་ཚོ་ཆགས་སྡང་དང་ཉོན་མོངས་དང་སྡུག་བསྔལ་འདྲེན་ཡ་དེ། ཕུང་པོའི་ནང་ན་ཅིག་ཕུང་པོ་ལས་ཟུར་དུ་ཡོད་མཁན། ཁ་སང་ལབ་པ་ནང་བཞིན། ཕུང་པོའི་ནང་ནས་ཕུང་པོ་ལས་ཟུར་དུ་ཡོད་མཁན། ཕུང་པོ་ལ་ཕར་དབང་བྱེད་མཁན་གྱི་ལྟོས་མེད་རང་དབང་གི་ཕུང་པོ་ལས་རྦད་དེ་ལོགས་སུ་ཡོད་མཁན། ཕུང་པོ་དང་རྦད་དེ་ལོགས་སུ་ཡོད་མཁན། དེ་ནང་ལ་རྦད་དེ་མི་འདྲ་བ་ཅིག་འདུག་ཏུ་ཡོད་དེ་ངས། བསམ་བློ་དེ་འདྲ་ཅིག་གི་ཐོག་ནས། ཐ་ན་ཨ་ནི་གཞན་པ་ཕར་བཞག་ཞུ། ང་ཚོ་ཅིག་ཚེ་རབས་ཕྱི་མ་ལ་པའི་དམྱལ་བ་དང་ཡི་དྭགས་དང་དུད་འགྲོ་མྱོང་ཡ་གི་ལས་བསགས་དེ་དང་ཕར་བཞག་ཞུ་ར། ཁོ་ཕ་གི་ཚེ་འདི་གི་འཕྲལ་ཚེ་གི་བྱ་བ་ཆུང་ཆུང་ཞིག་བྱས་པ་ཡིན་ན་ཡང་། སྡུག་བསྔལ་འབྱུང་ཡ་གི་བྱ་བ་ཆུང་ཆུང་ཞིག་བྱས་པ་ཡིན་ན་ཡང་། སོ་སོའི་ཞིག་ངས་ཁ་སང་ལབ་པ་ནང་བཞིན་ད་ལྟ་བར་དུ་ང་ཚོ་ཁ་ཚུར་ལོག་ནས་བདག་ལ་ཚུར་ཁྱོན་ནས་ཞིབ་འཇུག་བྱས་མེད་རེད་བ། ཞིབ་འཇུག་བྱས་མ་མྱོང་རེད་བ། གལ་སྲིད་ཞིབ་འཇུག་བྱས་པ་ཡིན་ན་དེ་འཇུ་ས་གི་རྩ་བ་དེ་རང་དབང་གི་གང་ཟག་ཅིག་ཕུང་པོའི་ནང་དེ་ན་ཕུང་པོ་ལས་ལོགས་སུ་ཟུར་དུ་ངོ་བོ་ཐ་དད། ཕུང་པོ་ལས་ལོགས་སུ་ཕུང་པོ་ལ་དབང་བྱེད་མཁན་གྱི་རྡོག་རྡོག་ཟུར་པ་ཅིག་ཡོད་པའི་སྣང་བ་ཅིག་ཁོ་ནས་ཨ་ནི་ཁོ་ཉོན་མོངས་སྐྱེ་ཡ་དང་ཨ་ནི་ཅིག་སྡུག་བསྔལ་འབྱུང་ཡ་གི་བྱ་བ་སྒྲུབ་པ་མ་གཏོགས། ཨ་ནི་ང་ཟེར་མཁན་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་ཟེར་བསམ་བློ་འཁོར་ནས། ཉོན་མོངས་ག་འདྲས་སྐྱེ་རེད། དེ་ག་དུས་སྐྱེ་རེད། ད་སྤྱིར་ནི་ང་ཚོ་ཕྱི་ཚེས་24ལ་ང་ཚོ་སེམས་ཀྱི་ནང་ལ་ཞེ་དྲག་བཏང་པ་ཡོད་སྐྱེ་དགོས་རེད། སྐྱེ་གི་འདུག་ང་ཚོ་ཉི་མ་ཉིན་རེ་གི་འཚོ་བའི་ནང་ལ་ཕར་བསམ་བློ་བཏང་པ་ཡིན་ན། ཨ་ནི་སྡུག་བསྔལ་འབྱུང་ཡ་གི་རྩ་བ་ལ་བསམ་བློ་གཏོང་དུས་ཉི་མ་གཅིག་གི་འཚོ་བའི་ནང་ལ་སྡུག་བསྔལ་འབྱུང་ཡ་ལ་བསམ་བློ་བཏང་དང་། སྡུག་བསྔལ་འབྱུང་ཡ་གི་ང་ཟེར་ཡ་གི་བསམ་བློ་འདི་འཁོར་དུས་སྐབས་ལ། སྡུག་བསྔལ་འབྱུང་ཡ་གི་དེ་ནི་བྱ་བ་ཕར་བརྩམས་འོང་དུས་སྐབས་ལ་བྱ་བ་དེ་འདྲེན་མཁན་གྱི་ང་ཟེར་ཡ་གི་བསམ་བློ་འཁོར་དུས་སྐབས་ལ། ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཟེར་ཡ་གི་བསམ་བློ་འཁོར་ནས་དེ་གི་སྡུག་བསྔལ་འབྱུང་ཡ་ག་འདྲས་སེ་ཡོང་གི་འདུག་དེ་ང་ཚོ་སོ་སོ་གི་ཉི་མ་གཅིག་གི་ཕྱི་ཚེས་24གི་འཚོ་བ་ནང་ཡོང་གི་མི་འདུག་དེ་ཡོང་གི་མེད་དེ། འདས་པའི་དུས་སུ་དེ་འདྲ་བྱུང་མ་མྱོང་རེད། དེ་ལ་དེ་ནི་ཆགས་སྡང་འདྲེས་དེ་འདྲ་བྱུང་མ་མྱོང་རེད། ད་ཀྱང་ཚེ་རབས་དཔག་ཏུ་མེད་པ་ནས་དེ་འདྲའི་ཆགས་སྡང་འདྲེས་མ་མྱོང་པ་དེ་ང་ཚོ་ག་རེ་གིས་དཔོག་ཐུབ་ཀྱི་རེད་ཟེར་ན། ཚེ་འདི་ལ་འཇུག་རྒྱུ་མི་འདུག་ཚེ་འདི་ལ་འཇུག་རྒྱུ་མེད་ན་དེ་སྔ་མ་དེ་ལ་ག་རེ་བྱས་འཇུག་གི་རེད་དེ། དེ་ཡིན་དུས་ཙང་ནས་ད་འདི་ནས་ཡང་བལྟས་ནས་འཇུག་རྒྱུ་མེད་ན་མར་ག་ཅི་བྱས་ནས་འཇུག་གི་རེད། འཇུག་གི་མ་རེད་དེ། དེ་མེད་དུས་སྐབས་ལ། ཁོ་རང་དབང་གི་བདག་ཟེར་མཁན་དེ་བཀག་ཐུབ་པ་ཡིན་ན། ཨ་ནི་ཆགས་སྡང་ཡོངས་རྫོགས་བཀག་ཐུབ་པ་དེ་དེའི་ཐོག་ནས་བསམ་བློ་འཁོར་ཐུབ་ཡོད་རེད། དེ་ཡང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་དོགས་པ་དེ་ཡོང་གི་ཡོད་རེད་མང་པོ་ལ། ཕུང་པོ་ལ་བརྟེན་ནས་བཏགས་པའི་ང་དེ། གང་ཟག་གི་བདག་མེད་རྟོགས་པའི་འཇིགས་སྐུལ་མ་གཏོགས་རྟོགས་ཐུབ་ཀྱི་མ་རེད། དེ་བསམ་བློ་དེ་ག་དུས་འཁོར་གྱི་རེད་ཟེར་ན། གང་ཟག་གི་བདག་མེད་རྟོགས་པའི་འཇིགས་སྐུལ་དེ་ལ་བསམ་བློ་འཁོར། ད་དེ་བྱེད་དུས་སྐབས་ལ། ད་དེ་འདྲའི་གི་ངང་ཚུལ་དེ་ད་ལྡོག་དགོས་ཀྱི་ཡོད་ན། ངང་ཚུལ་དེ་ལྡོག་དགོས་ཀྱི་ཡོད་ན། ད་ཁ་ཚུར་ཞུས་པ་ད་དེ་ཁ་ཚུར་ཞུས་ཚར་དེ་ངོས་ཅ་ལག་བྱེད་ཀྱི་མེད་ད། ཁ་ཚུར་ཞུས་པ་ནང་བཞིན་བྱས་ནས་ཨ་ནི། མཐའ་བཞི་བཀག་པ་ཡིན་ན་ཟེར། ད་མཐའ་བཞི་བཀག་པ་ཡིན་ན་མཐའ་སྐོར་རིགས་སྐོར་བྱས་ནས་བཀག་པ་ཡིན་ན། ཨ་ནི་ངང་ཚུལ་ཁོ་རང་གིས་ད། ཞེན་ཡུལ་བཀག་པའི་དེ་ནི་ངང་ཚུལ་བཀག་པའི་མཐའ་བཞི་ཅིག་མ་གཏོགས་མཐའ་བཞི་མེད་པ་དེ་མཐོང་ནས། དེ་ནི་ད་དང་པོ་ཉིད་ལ་བརྟག་དཔྱད་ག་རེ་གཏོང་དགོས་རེད་ཟེར་ན། ངང་ཚུལ་ཁོ་རང་གི་ཞེན་ཡུལ་ག་རེ་རེད་འགྲོ་བ་དང་པོ་དེ་བྱས། དེ་ལྟ་བུའི་ངང་ཚུལ་དེ་གི་ཞེན་ཡུལ་དེ་བཀག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། བཀག་རྒྱུ་ཡོད། དངོས་པོའི་གནས་ཚད་ལ་གནས་ཡོད་རེད་ཡོད་མ་རེད། ད་ངང་ཚུལ་དེ་གི་ཞེན་ཡུལ་ག་རེ་རེད་ཟེར་ནས་དྲི་བ་དེ་སླེབས་འོང་དུས་སྐབས་ལ། དེའི་མགོ་ལ་སླེབས་འོང་དུས་སྐབས་ལ་དྲི་བ་དེ་སླེབས་བྱས། ཨ་ནི་ངང་ཚུལ་གྱི་ཞེན་ཡུལ་ག་རེ་རེད། ངང་ཚུལ་གྱི་འཛིན་བསྡད་ཀྱི་དེ་ག་རེ་རེད་ཟེར་ཡ་དེ་རྩད་གཅོད་གཏོང་ས་དེ་མགོ་སླེབས་འོང་དུས་སྐབས་ལ། ཨ་ནི། ག་རེ་ཟེར་དགོས་རེད། གང་ཟག་བདག་འཛིན་གྱི་ད་དགག་བྱ་ངོས་འཛིན་ད། གང་ཟག་བདག་གི་དེ་ནི་དགག་བྱ་ངོས་འཛིན་གྱི་གོམ་པ་དང་པོ་དེ་ཆགས་བསྡད་ཡོད་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས། གང་ཟག་གི་བདག་གི་དགག་བྱ་ངོས་འཛིན་བྱེད་དུས་སྐབས་ལ་དེ་ལ་དམན་མཆོག་གཉིས་ཡོད་པའི་ནང་ནས་ད། དང་པོ་དེ་ད་དམན་པ་ཟེར་ན་མི་འདུག་དགག་བྱ་ངོས་འཛིན་དེ་ལ་ད། ག་ས་དགག་བྱ་ངོས་འཛིན་བྱེད་ཡ་དེ་ལ། རིམ་པ་འོག་མ་གཅིག་དང་རིམ་པ་གོང་མ་གཅིག་གི་དགག་བྱ་ངོས་འཛིན་བྱེད་སྟངས་གཉིས་ཡོད་པའི་ནང་ནས་བདག་མེད་མ་རྟོགས་པའི་གཉིས་ཀྱི་དགག་བྱ་ངོས་འཛིན་དེ་ལ་རིམ་པ་འོག་མ་གཅིག་དང་རིམ་པ་གོང་མ་གཅིག་གཉིས་ཡོད་པའི་ནང་ནས་རིམ་པ་འོག་མའི་ཚོགས་དེ་ལ་སླེབས་ཡོང་གི་རེད། དེ་བྱེད་དུས་ད་དེའི་དགག་བྱ་ངོས་འཛིན་དེ་ང་ཚོ་དབུ་མ་པའི་དགག་བྱ་ངོས་འཛིན་འདྲ་བོ་དང་སེམས་ཙམ་པའི་དགག་བྱ་ངོས་འཛིན་འདྲ་བོ་དེ་འདྲ་དཀའ་ལས་ཁག་པོ་ཡོད་མ་རེད། དངོས་གནས་བློ་ལ་འཆར་ཐུབ་ཀྱི་རེད། དེ་དགག་བྱ་ངོས་འཛིན་དེ་བརྡ་ཡག་པོ་ཅིག་སྤྲད་པ་ཡིན་ན། གོ་བརྡ་ཡག་པོ་ཅིག་སྤྲད་པ་ཡིན་ན་བློ་ལ་འཆར་ཐུབ་ཀྱི་རེད། ད་གོ་བརྡ་སྤྲད་ཡག་གི་ཐབས་ལམ་ཡག་ཤོས་དེ་ག་རེ་ཆགས་འདུག་ཟེར་ན་ང་ཚོ་ཁ་སང་ལབ་དེ་རེད། ཁ་སང་ང་ཚོ་ལབ་དེ་ཡིན་པ། ཁ་སང་ང་ཚོ་ཞུས་བསྡད་ཡ་དེ། སོ་སོ་གི་ད་གིན་དཔེར་ན། ཁ་སང་ཞུས་པ་ནང་བཞིན་རེད། ད་ཡོངས་རྫོགས་རྒྱལ་སྲས་ཐུགས་རྗེ་ཆེན་པོའི་གི་དེ་ནས་པའི། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་གི་མཆོད་བརྗོད་དེ་ནང་ངས་ཞུས་ཟེར་ཡ་དེའི་ཁ་ཐུག་གཞུང་དེའི་ཁ་ཐུག་དེ་ལ། རྒྱལ་ཚབ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཁོ་སོ་སོའི་སེམས་ནང་ལ་ངོ་སྤྲོད་དེ་འདྲ་ཅིག་ཐབས་ཤེས་དེ་འདྲ་ཅིག་གཏོང་ཡོང་དུས་ག་ལ་ཨ་ནི་རེད་བ། རང་གི་ཕུང་པོ་ག་ས་ད་ཕུང་པོ་གཡུག་བྱས་ཕུང་པོ་གསར་པ་ཅིག་ལ་འཛུལ་གི་ཡིན་ཟེར་ནས་བསམ་བློ་འཁོར་ཡོང་དུས་ག་ལ་ཕུང་པོ་འདོར་ལེན་བྱེད་མཁན་གྱི་ནང་ལོགས་དེ་ན་བདག་དེ་ལ་དབང་བྱེད་དང་སྟངས་འཛིན་བྱེད་མཁན་གྱི་བདག་ཟུར་པ་ཅིག་ཡོད་པའི་སྣང་བ་འཁོར་ཡ་དང་། ཨ་ནི་ཡང་རྣམ་ཤེས་འདྲ་པོ་ཅིག་ཡིན་ན་དཔེ་དེ་རྣམ་ཤེས་བརྗེ་པོ་ལོག་ཡག་གི་རྣམ་ཤེས་སྡུག་ཅག་དེ་རྣམ་ཤེས་ཡག་པོ་གཉིས་བརྗེ་པོ་ལོག་ཡག་གི་བསམ་བློ་ཡོད་དེ་ངེས་ཀྱི་དེ་འདྲ་གི་བརྗེ་པོ་ལོག་ངེས་ཀྱི་རྣམ་ཤེས་ལས་ལོགས་སུ་ཡོད་ངེས་དེ་བཞིན་ཡོད་དེ་ངེས་ཀྱི་སྣང་བ་འཁོར་ཡ་དེ་འདྲ་ཅིག་ཡོང་གི་ཡོད་པ་དེ་ང་རང་ཚོ་དཔེ་སོ་སོའི་སེམས་ཀྱི་ནང་ལ་མྱོང་བའི་སྤྲོ་དེ་འདུག་དེ་མྱོང་བའི་སྤྲོ་གི་རེད་ཟེར་ད་ག་རེ་ཟེར་རེད་མི་འདུག་ཁོ། དེ་མྱོང་བའི་སྤྲོ་སོང་ན་ཚད་མཐོན་པོ་སྐད་ལས་དགོས་ཡིན་ས་མ་རེད། བསམ་བློ་གཟབ་གཟབ་བཏང་པ་ཡིན་ན། ཁ་ཚོན་ཞུས་པ་ནང་བཞིན་རྒྱལ་ཚབ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཚེ་འདི་གི་སྡུག་བསྔལ་དང་བདག་འཛིན་གཉིས་པོ་དེ་རྒྱུ་འབྲས་ཡིན་པ་དེ་དངོས་སུ་ཚད་མས་གྲུབ་པ་རེད་ཟེར་ཡ་ད་དེ་རེད་བ་ད། དེ་དེ་ག་ལ་བདག་འཛིན་དང་སྡུག་བསྔལ་རྒྱུ་འབྲས་དངོས་སུ་ཚད་མས་གྲུབ་པ་ལ་བདག་འཛིན་དེ་ལ་བརྟེན་ནས་སྡུག་བསྔལ་འཇུག་ལྡོག་ཤེས་དགོས་ཏེ་བདག་འཛིན་ངོས་འཛིན་བྱེད་དགོས་རེད། བདག་འཛིན་ངོས་འཛིན་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན་བདག་འཛིན་ཟེར་ཡ་དེ་ཡུལ་ག་རེ་འཛིན་གྱི་ཡོད་པ་དེ་ངོས་འཛིན་མ་བྱས་ན་བདག་འཛིན་ངོས་འཛིན་ག་རེ་བྱེད་ཐུབ་རེད། བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ནི་འོ་ད་དེ་འདྲའི་གཅིག་གི་ཐོག་ནས་ངོས་འཛིན་དང་པོ་དེ་དེའི་མགོ་ལ་འགྲོ་དགོས་ཀྱི་རེད། ད་དེ་ངོས་འཛིན་དེ་དཔེ་གསལ་པོ་ཞེ་པོ་ཅིག་བྱུང་སོང་ན། ད་གཞི་ནས་དྲི་བ་གཉིས་པ་དེ་དེ་ཡོད་རེད་ཡོད་མ་རེད་ཟེར་ཡ་དེ། ང་ཚོ་དེ་གི་དེ་འཛིན་གྱི་འདུག་ཡིན་ན་ཡང་དེ་དངོས་གནས་ས་ལ་གནས་ཡོད་རེད་གནས་ཡོད་མ་རེད། དེ་དངོས་ལ་ཡོད་ན་ད་གིན་ལབ་པ་ནང་བཞིན་ཐབས་ཤེས་མི་འདུག་བ། དངོས་ལ་མེད་ན་ནི་མེད་སྟངས་ག་འདྲ་རེད་ཟེར་ནས་ད་དངོས་ལ་ཡོད་རེད་ཡོད་མ་རེད་ཟེར་དྲི་བ་གཉིས་པ་དེ་བདག་བཀག་པའི་མགོ་སླེབས་ཡོང་གི་རེད་བ་ད་དེ། འོ་ད་འགྲོ་སྟངས་འདྲ་པོ་དེ་བང་རིམ་འདྲ་པོ་དེ་འདྲ་ཅིག་རེད། ཁྱོད་རང་ཚོ་སྒོམ་དུས་ཙམ་ནས་ཡང་དུས་སུ་སྒོམ་དགོས་ཡོད་ས་རེད། སེམས་ནང་ལ་སྒོམ་དུས་ཙམ་ནས་ཡང་རིམ་པ་བསྒྲིགས་ནས་སྒོམ་དུས་ཙམ་ནས་ཡང་། འདི་ཞུ་བ་དང་། གྲུབ་མཐའ་གོང་མའི་དགག་བྱ་ལས་ཀྱང་འདིའི་དགག་བྱ་དེ་ལས་སླ་བ་ཡོད། ངོས་འཛིན་བྱས་ཏེ་དཔེ་མི་སྲིད་པ་ལས་སླ་བ་ཡོད། འདི་ལ་ད་འདི་སྐད་ཆ་དེ་རྗེས་མ་རེད་ད། ད་འདི་རྗེས་ལ་མ་བཞག་དགོས་དེ། གང་ཅི་བཀག་དགོས་ཟེར་དེ་མ་བཞག་ད་འདི་གོང་མ་དེར་ད་དུང་འགྲེལ་བཤད་མང་པོ་རྒྱག་རྒྱུ། ད་བདག་འཛིན་ངོས་འཛིན་བྱེད་པའི་ཐབས་ལམ་དེ་དེ་ནི་རྒྱལ་ཚབ་རིན་པོ་ཆེས་གསུངས་པ་དེ་འདྲ་ཡིན་ན། ཨ་ནི། དེ་རེད་མི་འདུག་བ། ག་རེ་ཟེར་ན་ཕུང་པོ་འདོར་ལེན་བྱེད་ཀྱི་འདུག་བ། ང་ཚོ་ཤི་འགྲོ་དུས། ཨ་ནི་སོ་སོའི་ཕུང་པོ་རྙིང་པ་བཞག་ནས་གང་ཟག་དེ། མི་འདྲ་བོ་ཅིག་ཤི་སོང་ན་མི་ཡི་ཕུང་པོ་རྙིང་པ་བཞག་ནས་ལྷ་སྐྱེ་བ་ལེན་གྱི་ཡོད་ན། ཁོ་ལྷ་ཡི་ཕུང་པོ་ནང་ལ་འཛུལ་འགྲོ་གི་རེད་བ། ཨ་ནི་དེ་ནང་བཞིན་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། ཡང་ཅིག་ཚེ་གཅིག་ལ་བསམ་བློ་གཏོང་བ་ཡིན་ན་ཡང་། ང་ཚོ་ཅིག་སྔགས་ཀྱི་ནང་ལ་དེ་ནི་དཔེ་གྲོང་འཇུག་ཟེར་ཡ་དེ་འདྲ་ཡོད་རེད་བ། གྲོང་འཇུག་གི་ད་མདོ་སྔགས་ཞུས་བྱས་ད། གྲོང་འཇུག་གི་འཕོ་བ་གྲོང་འཇུག་གི་ད་ག་རེ་ཟེར་ཉམས་ལེན། དཔེ་དེ་ཚད་མཐོན་པོ་ལ་སླེབས་ཡོང་དུས་ག་ལ། ཨ་ནི་གང་ཟག་ཁོ་རང་གི་ལུས་པོ་འཕྲོ་བརླག་འགྲོ་ཡོད་ན། ཨ་ནི་ལུས་པོ་གཡུག་བྱས་ག་རེ་ཟེར་དགོས་རེད། ཨ་ནི། ཕུང་པོ་སྐྱོན་མེད་པ་དེ་འདྲའི་རག་སོང་ན་ཕར་འཛུལ་ནས་འགྲོ་ཡ་ཡོད་རེད་བ། དེ་ཡོད་དུས་ག་ལ་ཨ་ནི་ད་གིན་དཔེར་ན། ཕུང་པོ་ལ་མ་ལྟོས་པའི་རང་དབང་གི་བདག་འཛིན་ཟེར་ཡ་དེ་གི་ངོ་སྤྲོད་དེ་ད་གིན་དེ་འདྲ་ཡིན་ན། མཐའ་བཞི་དེ་འདྲ་ཡིན་ན། ཨ་ནི་དེ་ཡོད་མ་རེད་པས་ད། དེ་འདུག་བ། དེ་འདུག་བ། ད་གིན་མཐའ་བཞི་དེ་འདུག་བ་ཟེར་ནས། དེ་དྲི་བ་དེ་སླེབས་དགོས་ཡོད་རེད་ད། འདི་ནང་ཁ་ཤས་སླེབས་ཡོད་ཀྱི་རེད་ཅིག་བྱས་ན། འོ་དེ་ལས་བྱས་ཤིག་བྱ། འཕོ་བ་ཧྥ་ཀྲི་ཤི་རིགས་ཀྱི་གྲུབ་མཐའི་གྲོང་འཇུག་བཅུ་གསུམ་དེའི་ནང་ནས་དམིགས་བསལ་ཁྱད་པར་ཅན་གཞན་པ་ཅིག་རེད། ད་འདི་ཡོད་རེད་ཡོད་མ་རེད་པས་ཟེར་ན་འདི་ཡོད་རེད། ད་བསམ་བློ་དེ་འདྲ་བཏང་རྒྱུ་ཡོད་མ་དེ་འདྲ་མ་རེད། ད་ལྟ་རྒྱལ་ཚབ་རིན་པོ་ཆེ་གིས་གསུངས་པ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་མེད་ཟེར་གི་ཡོད་མ་རེད། དང་པོ་དེ་ཟེར་ཡི་ད། མེད་ཟེར་གི་ཡོད་མ་རེད། ཡིན་ན་ཡང་། ང་རང་ཚོ་ལ་བསམ་བློ་དེ་གཅིག་གིས་འཁོར་ཡོང་དུས་ཙང་ནས་དེ་ང་རང་ཚོ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འཛིན་པའི་བདག་འཛིན་ངོ་སྤྲོད་བྱེད་པའི་ཐབས་ལམ་ཞིག་རེད་མ་གཏོགས། བདག་འཛིན་ངོ་སྤྲོད་བྱེད་པའི་ཐབས་ལམ་ཞིག་རེད་མ་གཏོགས། དེ་མེད་ཟེར་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ཁྱོད་རང་གིས་ཨ་ནི་ཕུང་པོ་སྡུག་ཅག་ཆགས་འོང་དུས་ག་ལ་ཕུང་པོ་གཞན་པ་ཅིག་ཏུ་བརྗེ་པོ་ལོག་གི་ཡིན་ཟེར་དུས་ག་ལ་ཁྱོད་རང་བརྗེ་པོ་ལོག་གི་ཡིན་ཟེར་ནས་དྲན་ཡོང་དུས་དེ་ཁ་ཐུག་དེ་ལ་ཁྱོད་རང་གི་བདག་དེ་ག་འདྲ་ཅིག་དྲན་གི་འདུག་ཟེར་ཡ། དེ་ངོ་སྤྲོད་བྱེད་ཡག་གི་ཆེད་དུ་ཐབས་ལམ་བེད་སྤྱོད་བཏང་བ་རེད་མ་གཏོགས། རིགས་མང་པོ་ཅིག་གིས་ཐབས་ལམ་དེ་བེད་སྤྱོད་བཏང་དུས་ཡོད་དུས། ཨ་ནི་བདག་འཛིན་ཡོད་ད་ག་རང་ཡོད་བློ་དེ་འདྲ་ཡིན་ས་རེད། བདག་ཡོད་ས་རེད། ག་རེ་ཟེར་ན་ཕ་གི་ཐབས་ལམ་བེད་སྤྱོད་བཏང་བསྡད་ཡ་དེ་ཡོད་དེ་འདུག་ཨ་ཟེར་བསམ་བློ་དེ་འདྲ་འཁོར་བ་རེད། དེ་རྩ་བ་ཉིད་ནས་མ་རེད། དེ་ཡོད་རེད། རྣམ་ཤེས་དེ་ད་བརྗེ་པོ་ལོག་ཡ་དེ་ཡོད་མ་རེད་བ། ཡོད་མ་རེད་དེ་རྗེས་མ་དེ། དཔེར་ན་ངེད་ཀྱིས་མི་གསལ་བའི་བློ་དང་ལྷ་ཡི་རྣམ་ཤེས་ལྟ་བུའི་རྗེས་སུ་ཞུགས་ནས་བརྗེ་གི་ཡིན་ཟེར་དེ་འདྲ་དུ་གལ་ཡོད་མ་རེད། དེ་བརྗེ་ཡ་གལ་ཡོད་མ་རེད་དེ། བརྗེ་པོ་ལོག་ཡ་གལ་མ་རེད། ཕར་རྣམ་ཤེས་དེ་ཕར་གཡུག་བྱས་གསར་པ་ཞིག་ཚུར་ལེན་ཡ་དེ་འདྲ་ཡོད་མ་རེད་དེ། ལུས་པོ་ལ་དེ་འདྲ་ཡོད་རེད་བ། ཡོད་ཀྱི་ཡོད་རེད་དེ། ཡིན་ན་ཡང་ཐབས་ལམ་དེ་བེད་སྤྱོད་ཅིག་བཏང་བཅུག་ནས་དེ་ཁ་ཐུག་གི་གང་ཟག་དེ་ལ་བསམ་བློ་ག་འདྲ་ཞིག་འཁོར་གི་འདུག་དེ་ལྟ་ཡག་གི་ཆེད་དུ་ཐབས་ལམ་དེ་བེད་སྤྱོད་བཏང་བ་རེད་མ་གཏོགས་དེ་འདྲས་མེད་ཟེར་གི་ཡོད་མ་རེད། འདི་ཡག་པོ་ཤེས་དགོས་ད། 那我自己就是小小的那个，我问一下，假设申论律第二批的那个解释里面，他用的方法是什么呢？就是有一个人自己非常不好的那个运体，和有一个干净的运体，换的想法的时候，那个阶段，我会换的。如果他自己这样想的时候，当下他的感受是什么呢？就是我的运体和我和，就是有隔开的，就是这样的，有体系异的，或者是就是独立的，这是我的运体，我不依赖这个运体，我会换这个运体的时候，就是有一个独立的我，这样的感觉有没有？为了这个，他用的就是这个方法。这不代表就是如果这样的方法如果实际上有的话，那独立实体有。如果独立实体没有的话，这个方法就是实际上没有，不是这个意思，不是这个意思。那个换的，你要换吗？我换。那个换的时候，当下那个换这个说话的这个感觉是什么？就是运体和我就是隔开啊，就是我就是我，我的运体，错的运体就是我用的，我不要这个，我需要其他的。这样的想法出现的时候，就是我和运体就是有，怎么说呢？有用的东西和能用的那个一样，就是我会控制它，它不会控制我，就是这样独立。这个感觉需要辨认，所以用这个方法。ད་རེད་སོང་ཨ། འོ་འདི། འདི་རེད། ད་འདི་དང་པོ་དེ་རེད། ད་འདི་ཤེས་དགོས་ད། འདི་དང་པོ་ཤེས་དགོས་ཡ་གཅིག་རེད་ད། ད་ངས་ད་ལྟ་ལབ་ཡ་དེ་དང་པོ་དེ་ཡོད་མ་རེད། རྣམ་ཤེས་དེ་དང་པོ་ཡོད་མ་རེད་བ། རྣམ་ཤེས་རྩ་བ་དེ་ཕ་གི་ག་ས་ཕར་གཡུགས་ནས་རྣམ་ཤེས་གསར་པ་ཅིག་ང་ཚོས་འབྲི་གི་ཡིན། དེ་ཚོ་དང་ནི་ཡོད་མ་རེད་བ་ད། དེ་ཡོད་མེད་རེད་བ། དེ་དང་པོ་དེ་བྱས། ད་འོ་ན་དོན་དག་གཉིས་པ་ཅིག་ཡོད་རེད། ད་དེ་ནི་དྲི་བ་དེ་ནི་ཡོང་ན་དེ་ནི་དཔེ་ཡིན། ད་དོན་དག་གཉིས་པ་དེ་ག་རེ་ཆགས་འདུག་ཟེར་ན། དོན་དག་གཉིས་པ་དེ་ག་རེ་ཆགས་ཡོད་ཟེར་ན། ད་འོ་ན། ཕུང་པོ་ཕར་དོར་ནས་རྣམ་ཤེས་གཞན་པ་ཅིག་ལ་འགྲོ་ཡ་ཡོད་ན་རེད་ད། ཕུང་པོ་དོར་ནས། ཕུང་པོ་དོར་ནས་གང་ཟག་གཞན་པ་ཅིག་ལ་འགྲོ་ཡ་ཡོད་ན་ད། གང་ཟག་དང་ཕུང་པོ་གཉིས་པོ་དེ་ངོ་བོ་ཐ་དད་ཡོད་དགོས་ཀྱི་རེད་བ། ངོ་བོ་ཐ་དད་མེད་ན་ངོ་བོ་གཅིག་ཡིན་ན། གཅིག་འགྲོ་ན་གཅིག་འགྲོ་དགོས་རེད། གཅིག་བཞག་ན་གཅིག་བཞག་དགོས་རེད་མ་གཏོགས་ཕུང་པོ་དེ་བཞག་ནས་གང་ཟག་འགྲོ་རྒྱུ་ཡོད་ན། ཁོ་གཉིས་དང་པོ་ཉིད་ནས་མཉམ་དུ་ཡོད་དུས་ནས་ངོ་བོ་ཐ་དད་ཡོད་དགོས་བྱེད་ཀྱི་རེད་ཟེར་ཡག་གི་སྣང་བ་དེ་གཅིག་སླེབས་ཀྱི་རེད་ཟེར། འོ་དེ། ད་དེ་དོགས་པ་དེ་ག་བ་ཡོད་ཟེར་ན་རྗེ་རིན་པོ་ཆེ་རྩ་ཤེ་ཆེན་གྱི་དོགས་པ་དེ་ལོག་ཡོད། 心和身体一起的时候，如果这样的话，独立实质的我是有的。为什么呢？当下补特伽罗和蕴体一起的时候，本来就他们两个就是体系异啊，有隔壁隔壁有啊，隔开隔开有啊。如果没有的话，蕴体抛弃，他怎么出去啊？如果蕴体那个放弃，他出去的时候，那个蕴体和补特伽罗一起的时候，本来就他们两个就是体系异啊。如果体系异的话，就是补特伽罗就是独立啊。如果没有独立的话，那怎么可能体系异？如果没有体系异的话，为什么放弃体系异？水乳交融一样的话，为什么蕴体放弃他自己那个下辈子走了，或者是刚才那个密法那个破啊，其他的干净的那个身体里面入进去呢？ ད་དེ་དོགས་པ་དེ་སླེབས་འོང་དུས་སྐབས། དེ་དོགས་པ་དེ་སླེབས་འོང་དུས་སྐབས་ག་རེ་གསུངས། རྗེ་ཙོང་ཁ་པ་ཆེན་པོས་ལན་ག་རེ་བཏབ་པ་རེད་ཟེར་ན། དེ་ཡོད་རེད། དེ་དཔེ་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། དཔེ་ཡི་ཆ་ནས་ང་ཚོ་སྐད་ཆ་བཤད་པ་ཡིན་ན། ལྕགས་གོང་མ་འབར་བ་མེ་ལ་བསྲེགས་པ་དེའི་ཚེ་མེ་ལྕགས་ངོ་བོ་གཅིག་རེད། དཔེ་ཡག་པོ་ཅིག་བཞག་པ་ཡིན་ན། ཡིན་ན་ཡང་། ལྕགས་ཀྱི་མེ་ཡི་རྒྱུན་ལོག་ན་ལྕགས་ཀྱི་རྒྱུན་ལྡོག་དགོས་རེད་པས། ལྡོག་གི་མ་རེད། དཔེར་ན་ལྕགས་ཀྱི་ཐུར་ལ་མེ་འབར་བ་ཆགས་ས་དེ། ལྕགས་དང་མེ་གཉིས་པོ་དེ་ངོ་བོ་དབྱེར་མེད་རེད། ངོ་བོ་གཅིག་རེད། ཡིན་ན་ཁོ་གཉིས་རྒྱུན་ལོགས་ཀ་ཡོད་རེད། རྒྱུན་ལོགས་ཀ་ཡོད་དེ་དེ་ནང་བཞིན་གྱི་ཟེར་ན་ཁ་ཁ་བྱེད་ཀྱི་ཡོད་རེད། ངོ་བོ་གཅིག་ལ་རྒྱུན་གཅིག་པ་ཡིན་ནི་ངེས་པ་རྩ་ནས་ཡོད་མ་རེད། རྒྱུན་དེ་ལོགས་ཀ་རེད། ཁོ་ཁ་ཐུག་དེ་ལ་ངོ་བོ་གཅིག་རེད། དཔེར་ན་ལྕགས་ཀྱི་ཐུར་ལ་མེ་འབར་བ་ཆགས་འོང་དུས་སྐབས་ལ་ལྕགས་དང་མེ་གཉིས་ངོ་བོ་དབྱེར་མེད་རེད། ཡིན་ན་ཡང་། དེ་ནང་བཞིན་གྱི་ཚེ་ན་ལྕགས་ཀྱི་རྒྱུན་དེ་ལྷག་ནས་མེ་གི་རྒྱུན་ལྡོག་གི་ཡོད་རེད། རེད་བ། ད་དེ་ནང་བཞིན་ད་དེ་དཔེ་གཅིག་དཔེ་ཞིག་དཔེ་དང་པོ་དེ་རེད་སོང་། ཅི་འདྲ། ད་དེ་བར་ལ་དེ་བཅུ་དེ་ནས། ལགས་སོ། ལགས་སོ། ད་བཅུ་ཡ་དེ་ག་རེ་ཡོད་ཟེར་ན། ཁོ་ཕུང་པོ་དང་གང་ཟག་གཉིས་ལྷན་ཅིག་གནས་དུས་སྐབས་ལ་ངོ་བོ་ཐ་དད་ཆགས་ཀྱི་ཡོད་མ་རེད། དེ་ཆགས་ཀྱི་མེད་པའི་རྒྱུ་མཚན་ག་ཟེར་ན། ད་ང་ཚོ་གཞུང་ལ་ཁུར་གཏོང་ཡག་རོ། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ག་རེ་གསུངས་པ་རེད་ཟེར་ན། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ཏུ་གྲུབ་པ་འཛིན་པ་དེ་ད་ག་རང་གང་ཟག་འཇོག་ཐུབ་པའི་རྫས་ཡོད་འཛིན་པ་ཡིན་གསུངས་པ་རེད། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་འཛིན་པ་དེ། དེ་ཡིན་དུས་ཕུང་པོ་ལས་ངོ་བོ་བདག་ཕུང་མཉམ་དུ་ཡོད་དུས་ནི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ཅིག་ཡོད་ན་དེ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཆགས་འགྲོ་གི་རེད། རེད་བ། གང་ཟག་ཀུན་ལ་སོགས་པའི་ཆོས་ལས་རྫས་གཞན་དུ་འཛིན་པ་ཡིན་པས་དོན་མཐུན་བློ་མ་བྱུང་བ་ལ་མེད་ཟེར་དེ་རེད། ཕུང་པོ་ལས་དེ་བཞིན་པའི་བདག་འཛིན་ཆགས་ཚར་དུས་ནི་བདག་ཏུ་གྲུབ་པ་ཆགས་ཚར་དུས་ནི་དེ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཆགས་འགྲོ་རེད། དེ་འཛིན་དུས་ནི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་འཛིན་འགྲོ་རེད། དེ་འདྲ་ཡིན་ཙང་ནི་བདག་ཕུང་མཉམ་དུ་ཡོད་དུས་ངོ་བོ་ཐ་དད་ཆགས་ཀྱི་ཡོད་མ་རེད། ད་བདག་ཕུང་མཉམ་དུ་ཡོད་དུས་ངོ་བོ་ཐ་དད་ཆགས་ཀྱི་མེད་ན་དེ་དུས་ནི་ངོ་བོ་ཐ་དད་ཡོང་དགོས་རེད་མ་གཏོགས་མེད་ན་ནི་གཅིག་ཡོད་ནས་གཞན་པ་དེ་འགྲོ་ཡ་འདུག་བ། ངོ་བོ་གཅིག་ལ་ཆུ་དང་འོ་མ་འདྲེས་པ་ལྟ་བུ་དབྱེར་མེད་ཆགས་ཚར་དུས་སྐབས་ལ་ལོགས་ཀ་ག་འདྲ་ཆགས་ཀྱི་ཡོད་རེད། རྗེས་མ་རེད་བ། དེ་བསམ་བློ་དེ་སླེབས་ཀྱི་རེད། དེ་བསམ་བློ་དེ་སླེབས་དགོས་ར། གལ་ཏེ་ང་ཚོ་སྔོན་ལ་དཔེ་དེ་ཞུས་ན། རེད་རེད། ཡང་ན་དེ་ཞུ་ལ་དེ། དེ་དང་པོ་ཞིག་དེ་བརྒྱུད་རིམ་རེད། ལགས་སོ་ལགས་སོ་ལགས་སོ། དེ་ད་ལྟ་ངའི་ལུགས་འགྲོ་ས་དེ་ཐལ་འགྱུར་རེད། ལགས་རེད། དེ་འདྲའི་ཚེ་ཐལ་འགྱུར་ལུགས་བྱས་ན་དོན་དག་དབུ་མའི་བཞག་པ་དེ་ཀུན་བཏགས་ཡིན་ཟེར་བ། ཡིན་ན་ང་ཚོ་དགོས་ཡ་དེ་ག་རེ་ཟེར་ན། ཕུང་པོ་ལས་དེ་བཞིན་པའི་བདག་ཏུ་གྲུབ་པ་འཛིན་པ་དེ་གང་ཟག་བདག་འཛིན་རེད་ཤག་ཟེར་ནས་དེ་དཔེ་ཆ་ནང་གསུངས་ཡོད་རེད། དེ་དགོས་ད། ལགས། ད་མཚན་གཞི་གཞན་པ་ཅིག་ག་རེ་བཞག་རྒྱུ་ཡོད་རེད་ཟེར་ན། དཔེར་ན་ང་ཚོ་རྣམ་པར་ཤེས་པ། རེད་བ། དཔེར་ན་རྣམ་ཤེས་ལྟ་བུ་ཅིག་ཡིན་ན་རྣམ་ཤེས་དེ་དཔེར་ན་ཆགས་སོགས་དང་མཚུངས་ལྡན་འགྲོ་དུས། ཨ་ནི་མཚུངས་ལྡན་འགྲོ་ས་གི་སེམས་བྱུང་གི་ཆགས་པ་དང་ལྡང་བ་དེ་གའི་སྐད་དུ་དེ་མཚུངས་ལྡན་ལ་འགྲོ་ས་གི་རྣམ་པར་ཤེས་པ་གཉིས་པོ་དེ། མཚུངས་ལྡན་རྣམ་པ་ལྔ་སོ་ར་ད། དེ་ཡིན་དུས་སྐབས་ལ་དེའི་གནས་སྐབས་དེ་ལ་ག་རེ་ཡོད་རེད་ཟེར་ན། གཙོ་སེམས་དེ་དང་། གཙོ་སེམས་དང་དེ་སེམས་བྱུང་གི་ག་རེ་ཟེར་དགོས་རེད། ཆགས་པ་དང་ལྡང་བ་དེ་གའི་དེ་ངོ་བོ་གཅིག་རེད། ངོ་བོ་དབྱེར་མེད་ཆགས་རྒྱུ་རེད། ཡིན་ན་ཡང་རྒྱུན་ལོགས་ཀ་ཆགས་རྒྱུ་རེད། རྗེས་མ་གཉེན་པོ་གཅིག་དང་འཕྲད་སོང་ན། ཨ་ནི་དཔེ་ཆགས་སྡང་འཁོར་བ་པའི་རྒྱུན་དེ་རྩ་ནས་ཟད་བྱས། རྣམ་ཤེས་གཙང་མ་ལྷག་རྒྱུ་ཡོད་རེད། དཔེར་ན་ང་ཚོ་གཅིག་དུག་ལོག་གཙང་མ་དཀར་པོ་གཅིག་དཔེ་ད་བཙོག་པ་ཆགས་ནས་གྲྭ་པ་འདྲ་པོ་གཅིག་ཆགས་ཚར་བའི་རྗེས་ལ། དཔེ་ལོ་མང་པོ་ཅིག་ལ་གཙང་མ་མ་བཟོ་བ་ཅིག་ནས་བཞག་བྱས་ན་ཁོ་ཕར་ལྟ་དུས། དཔེ་ད་དབྱེ་བ་ཕྱེ་རྒྱུ་མེད་ངེས་སུ་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་ཆུ་གཙང་མ་ཅིག་དང་འཕྲད། མར་ཁྲུས་ཅིག་རྒྱག་བྱས་དུས་སྐབས་ལ་ཁྲུས་བྱས་དུས་སྐབས་ལ་ཨ་ནི་གྲྭ་པའི་རྒྱུན་ཡོངས་སུ་རྫོགས་པ་དག་ནས་དུག་ལོག་དཀར་པོའི་གཙང་མ་དེ་རང་བཞིན་ཁོ་གཙང་མ་ཅིག་ནས་རྗེས་མ་ལྷག་རྒྱུ་ཡོད་པ་ནང་བཞིན་བྱས་བྱས། རྣམ་ཤེས་དང་དེ་དང་མཚུངས་ལྡན་ལ་ཡོད་པའི་ཆགས་སྡང་དེ་གས་དེ་མཚུངས་ལྡན་འགྲོ་བའི་གནས་སྐབས་དེ་ལ་ཁོ་གཉིས་ངོ་བོ་གཅིག་རེད། དེ་ཡིན་ན་ཡང་རྒྱུན་ལོགས་ཀ་ཆགས་ཡོད་རེད། རྒྱུན་ལོགས་ཀ་ཡོད་དུས་རྒྱུན་གཞན་པ་གཅིག་དེ་དོར་ནས་གཞན་པ་གཅིག་དེ་ག་ས་ཁོ་རྒྱུན་དེ་མ་ཆད་པ་གཅིག་ནས་འགྲོ་རྒྱུ་ཡོད་རེད། དེའི་དུས་སྐབས་ལ་ངོ་བོ་གཅིག་པ་ཆགས་པའི་གནས་སྐབས་དེ་ལ་རྒྱུན་གཅིག་པ་ཡིན་པའི་ངེས་པ་ཡོད་མ་རེད། ཕར་ལོགས་ཀ་ཆགས་རྒྱུ་མེད་པའི་ངེས་པ་ཡོད་མ་རེད། དེ་དང་ངས་དེ་དཔེ་དེ་གཉིས་གཉིས་པོ་དེ་ག་རེ་དཔེ་ཡིན་ཟེར་ན། བདག་དང་ཕུང་པོ་གཉིས་པོ་དེ་ལྷན་ཅིག་ཏུ་ཡོད་པའི་གནས་སྐབས་དེ་ལ་བདག་ཕུང་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ལྟ་བུ་ངོ་བོ་གཅིག་རེད། ཡིན་ན་ཡང་དེའི་ནང་བཞིན་གྱི་ཚེ་ན་རྐྱེན་གཞན་པ་གཅིག་ཏུ་འཕྲད་འོང་དུས་སྐབས་ལ་ཕུང་པོ་དོར་ནས་བདག་གི་རྒྱུན་དེ་འགྲོ་གི་ཡོད་རེད་ད། རེད་བ། དེ་ཟེར་བ་ད་དེ་ངས་ག་རེ་འབྲི་བྱེད་རེད་ཟེར་ན། བདག་ཕུང་ངོ་བོ་ཐ་དད་ཡིན་དགོས་ཀྱི་རེད་མ་གཏོགས། བདག་ཕུང་ངོ་བོ་ཐ་དད་མ་ཡིན་ན། ཕུང་པོ་བཞག་ནས་བདག་གང་ཅི་འགྲོ་གི་རེད། དང་པོ་ཉིད་ནས་ལོགས་ཀ་ལོགས་ཀ་ཡོད་རེད་བ། ཡོད་དུས་དུག་ལོག་ནང་བཞིན། ང་ཚོ་མི་གཅིག་གི་དུག་ལོག་གོན་ཡོད་ན་དུག་ལོག་དེ་ཚོ་མི་གཉིས་ལོགས་ཀ་ཡོད་རེད་བ། ངོ་བོ་གཅིག་མ་རེད་བ། མ་ཡིན་དུས་སྐབས་ལ་ཉི་མ་གཅིག་ལ་དུག་ལོག་དེ་བཙོག་པ་ཆགས་སོང་ན་མར་གཡུགས་ནས་གསར་པ་གཅིག་གོན་བཞག་གི་རེད་བ། དེ་ཡིན་དུས་སྐབས་ལ་དེ་ནང་བཞིན་མ་རེད་ད། བདག་དང་ཕུང་པོ་ཟེར་དེ་དེ་ནང་བཞིན་ཆགས་ཡོད་མ་རེད། ད་དེ་འདྲའི་བསམ་བློ་འཁོར་དུས་སྐབས་ལ་ང་ཚོ་བསམ་བློ་ག་རེ་འཁོར་ཡོད་ཟེར་ན། བདག་ཟེར་མཁན་དེ་ཕུང་པོ་དེ་ཁུག་མ་ནང་བཞིན་བྱས། བདག་དེ་དེ་དཀྱིལ་མ་དེ་བ་ཅིག་ལ་ཕུང་པོ་དང་ལོགས་སུ་ལོགས་ཀ་ཅིག་ཡོད་དེ་ངེས་ཅིག་བསྡད་དེ་ངེས་འདྲ་བོ་ཞིག་སྣང་བ་འཁོར་བ་རེད། འཁོར་གི་འདུག་ཨ། འོ་དེ་འཁོར་ཡ་དེ་ང་ཚོ་ཁུག་མ་གཅིག་གི་ནང་ལ་མི་བསྡད་དེ་དེ་ག་ལ་མི་དང་ཁུག་མ་གཉིས་པོ་དེ་ལོགས་ཀ་ཅིག་ནས་ཡོད་པ་ནང་བཞིན་བྱས་ནས་ཕུང་པོ་དེ་ཁུག་མའི་བཟོ་འདྲ་བོ་བྱས། བདག་དེ་དེ་གི་དཀྱིལ་མ་དེ་བ་ཅིག་ལ་ཟུར་དེ་བ་ཅིག་ལ་བསྡད་ཡོད་ངེས་འདྲ་བོ་ཅིག་སྣང་བ་འཁོར་དེ། འོ་དེ་སྣང་བ་འཁོར་ཡ་གི་བློ་དེ་ག་རེ་རེད། བདག་འཛིན་དེ་རེད་ད། ང་ཚོ་བཀག་དགོས་ཡ་གི་རང་རྐྱ་ཐུབ་པའི་རྫས་གྲུབ་བདག་ཟེར་དེ་རེད། འོ་དེ་འདྲ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། འོ་དེ་ཡོད་མ་རེད། དེ་ཁོ་འགྲོ་རྒྱུ་ཡོད་རེད་ཟེར་གྱིས། ང་ཚོ་རུ་བ་བསམ་བློ་འཁོར་བོ་དེ་ཕུང་པོ་དེ་ཁུག་མ་ནང་བཞིན་བསམ་བློ་འཁོར། རེད་བ། ཕུང་པོའི་ནང་ལོགས་དེ་ལ་གང་ཟག་དེ་དེའི་ནང་ལོགས་དེ་བ་ཟུར་དེ་བ་ཅིག་བསྡད་ཡོད་རེད་བསམ་བློ་འཁོར་དོ། དེ་བྱས་ནས་བསྡད་ཡོད་དེ་ནི་ཁོ་རང་ངོ་བོ་ཐ་དད་རེད་དེ། ད་འདི་ཅི་རེད་ཤག་དེ་ནས་ད་དང་པོ་ཅི་འདུག་དེ་ངས་ད་གིན་ག་རེ་སོང་རེད། ཕུང་པོ་བརྗེས་ནས་འགྲོ་རྒྱུ་ཡོད་རེད་ཟེར་དེ་ག་ལ་ཡང་འདི་འདྲ་མ་རེད་ད། ཕུང་པོ་བརྗེས་ནས་འགྲོ་རྒྱུ་ཡོད་རེད་ཟེར་ཡ་དེ་ཕུང་པོ་བཞག་ནས་འགྲོ་རྒྱུ་ཡོད་རེད་ཟེར་ཡ་དེ་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་རེད་ད། ཤ་ཁྲག་རུས་གསུམ་འདུས་པའི་ཕུང་པོ་དེ་རེད་མ་གཏོགས་ཅིག་གི་གཟུགས་ཅན་གྱི་ནང་ནས་ཀྱང་མིག་སོགས་དབང་པོ་ལྔ་དེ་ཁྱེར་ནས་འགྲོ་དགོས་རེད་ད། ཨ་ནི་གཟུགས་ཅན་མ་ཡིན་པའི་ཕུང་པོའི་ནང་ནས་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་དེ་ཚོ་གང་ལ་མཉམ་དུ་འགྲོ་རྒྱུ་རེད་མ་གཏོགས་དེ་བཞག་ནས་འགྲོ་ཡ་གི་ཡོད་མ་རེད། ད་ལྟ་ང་ཚོ་ཕུང་པོ་བཞག་ནས་འགྲོ་གི་རེད་ཟེར་ཡ་དང་ཁྱོད་རང་ཕུང་པོ་བརྗེ་པོ་ལོག་གི་ཡོད་མེད་ཟེར་ཡ་གི་སྐད་ཆ་དྲི་ས་གི་མི་ཁོ་རང་གང་ཟག་ཕལ་པ་ཅིག་རེད། འདུ་ཤེས་ཕུང་པོ་དང་ཚོར་བའི་ཕུང་པོ་ཟེར་སྐད་ཆ་ཡོད་མ་རེད་འདི་ལ། དེ་ལ་གཟུགས་ཅན་གྱི་ཤ་ཁྲག་རུས་གསུམ་འདུས་པའི་ཕུང་པོ་ཞིག་ཡོད་ར། དེ་ཕུང་པོ་དེ་ལྗིད་པོ་ལོག་མི་ལོག་སྐད་ཆ་དེ་བཤད་ཁོ་རེད་མ་གཏོགས་ཅིག་གིས་གཞན་པ་ཚོ་ཁོ་བློ་ཁོ་ཁོའི་བློ་འཆར་ཁོ་ཡོད་མ་རེད། ང་ཚོ་གཟུགས་ཅན་གྱི་ཕུང་པོ་ན་ཚ་བཏང་རྒྱུ་ཡོད་དེ་ངེས་ཀྱི་གཟུགས་ཅན་གྱི་ཕུང་པོ་ཅིག་ཡོད་ར། ཐོགས་རྒྱུ་དང་རེག་རྒྱུ་ཡོད་དེ་ངེས། རྙིང་པ་ཆགས་རྒྱུ་ཡོད་དེ་ངེས། རྨ་བཟོ་རྒྱུ་ཡོད་དེ་ངེས་རེད་བ། འགྱུར་བ་འགྲོ་རྒྱུ་ཡོད་དེ་ངེས་དེ། ཕུང་པོ་མདོག་ཡག་པོ་མདོག་ངན་པ་ཆགས་རྒྱུ་ཡོད་དེ་ངེས་དེ། དེ་སྐད་ཆ་བཤད་ལྗིད་པོ་ལོག་མི་ལོག་དེ་སྐད་ཆ་བཤད་དགོས་རེད་མ་གཏོགས་ཡང་ཕུང་པོ་ཡོངས་རྫོགས་བཞག་ནས་འགྲོ་བའི་སྐད་ཆ་བཤད་དགོས་མ་རེད། གཟུགས་ཅན་ཡོངས་རྫོགས་བཞག་དགོས་མ་རེད། དཔེར་ན་མི་སྲུན་དབང་པོ་ང་ལྟ་བུ་བྱས་ན་གང་ཟག་ཁོ་རང་མཉམ་དུ་འགྲོ་དགོས་ཚེ་ཕྱི་མ་ལ། ཨ་ནི་ཁོ་ག་རེ་ཟེར་དགོས་རེད། ལྗིད་པོ་ལོག་པ་ཡིན་ནའི་དཔེར་ན་གྲོང་འཇུག་འདྲ་བོ་བྱས་པ་ཡིན་མི་སྲུན་དབང་པོ་ང་ཕར་འགྲོ་དགོས་རེད་མ་གཏོགས་འདིར་བཞག་ནས་ཕ་གི་མི་སྲུན་དབང་པོ་ང་ལས་ཀ་ཡོད་མ་རེད། དབང་ལྡན་འདྲ་བོ་ལས་རྒྱུ་ཡོད་རེད་མ་གཏོགས། ད་ཡ་ད་འདི་གི་མཐའ་ཡག་པོ་བཀལ་སོང་ད་ཅི་འདྲ་ཨ། ལགས་སོ། མཐའ་བཞི་ཁྱི། མཐའ་བཞི་ཁྱི་དེ་ཡིན་པ་ན་རེད་སོང་། ད་ངས་མཐའ་སྐོར་རི་སྐོར་ཕྱི་ནས་ཁྱོད་རང་ཚོ་ངོ་སྤྲོད་བྱེད་རོགས། ད་དགག་བྱ་དེ་བློ་ལ་ཏོག་ཙམ་འཆར་དགོས་ནི་འཆར་སྲིད་འདྲ་བོ་ཡིན་མ་གཏོགས་ད། འདི་ག་ལ། ཐེག་པ་དམན་པའི་ཁེ་ཁེ་རྒྱག་ཡ་མི་འདུག་ད། དེ་བློ་ལ་མ་འཆར་ན་ཡོང་རྒྱུ་སོང་བཏང་རེད། དེ་ཡོང་རྒྱུ་སྐོར་ར་ཀྱང་སོང་བཏང་། ཙེ་མོ་དེ་ད་འདི་གི་དེ་ནི་ང་ཚོ། ཕུང་པོ་ལ་ལྟོས་མེད་ཀྱི་བདག་ཟེར་ཡ་དང་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ་གི། བདག་འཛིན་དེ་ང་ཚོ་གི་ད་དཔེ་སྡུག་བསྔལ་དང་ཉོན་མོངས་ཐམས་ཅད་ཀྱི་རྩ་བ་བྱེད་མཁན་དེ། ཕལ་ཆེར་དེ་འདྲ་ཅིག་རེད་ཤག་ཟེར་ནས་སོ་སོས་ད་དེ་ཕར་ལྟ་རྒྱུ་ཡོད་མ་རེད་ད། སོ་སོར་ཚུར་རྒྱག་དགོས་རེད་ད། ཕ་གི་ཕར་ལྟད་མོ་ཕར་ལྟ་ཡ་མ་རེད་ད། ད་ད་རེས། ད་ལྟ་བར་དུ་ང་ཚོ་ཕར་ལྟ་དེ་ར་ལྟད་མོ་ཕར་ཕྱིན་ད་ད་ཚུར་ལྟ་ཡ་དེ་ཟེར་ལེ་རེད་ད་རེས། ཚུར་ལྟ་དགོས་རེད་སང་ཚུར་ལྟ་དེ་སོ་སོའི་སེམས་ཀྱི་ནང་ལ་དེ་ནི་དེ་འདྲ་ཞིག་ཆགས་ཀྱི་འདུག་བས། ཡང་ལྟད་མོ་ཕར་ལྟ་ན་ཆེན་མོ་དང་ཚུར་ལྟ་ན་དེ་ལ་ཆེ་བ་ཡོད་རེད། འདི་བྱས་དེ་ནས་ད་ལྟ། ད་ཞུ་ཡ་གཅིག་ལ་ག་རེ་ཡོད་རེད་ཟེར་ན། ཞུ་ཡ་གཅིག་ག་རེ་ཡོད་ཟེར་ན། ད་དེ་དང་སེམས་ཙམ་པ་ཡན་ཆད་ཀྱི་དགག་བྱ་དེ་རྩ་བ་ཉིད་ནས་འདྲ་གི་མ་རེད། ད་དེ་དཔེ་གསལ་པོ་གསལ་རྐྱང་ཆགས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ད་དེ་དཔེ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། ད་རེས་འདི་གི་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱི་བདག་ཟེར་མཁན་དེ་གང་འདྲ་རེད་ཟེར་ན་ཕུང་པོ་ལ་མ་ལྟོས་པ་ལྟོས་མེད་རང་དབང་ཟེར་ཡ་ཅིག་ཡོད་རེད་བ། འདི་ལྟོས་མེད་རང་དབང་དེ་ཕུང་པོ་ལ་མ་ལྟོས་པའི་ལྟོས་མེད་རང་དབང་དེ་རེད། སེམས་ཙམ་པ་ཡན་ཆད་ཀྱིས་བྱས་ན། བློ་ཡིས་བཏགས། ད་བློ་ལ་འབྲེལ་བ་ཆེན་པོ་ལེན་འོང་རེད། ད་དེ་ལེན་འོང་དུས་བློ་ཡིས་བཏགས་པ་ལ་མ་ལྟོས་པ་ལྟོས་མེད་རང་དབང་། བློ་ཡིས་ཕར་རྟོག་པས་བཏགས་པ་ལ་མ་ལྟོས་པའི་ལྟོས་མེད་རང་དབང་དེ་རེད། སེམས་ཙམ་པ་ཡན་ཆད་དེ། ད་རྟོག་པས་བཏགས་པ་ལ་མ་ལྟོས་པའི་ལྟོས་མེད་རང་དབང་དེ་ལ་ཕྲ་རགས་གསུམ་ལེན་ཡོང་གི་རེད། སེམས་ཙམ་པའི་དགག་བྱ་དེ་རགས་པ་ཆགས་བསྡད་པ་རེད། རང་རྒྱུད་པའི་དགག་བྱ་དེ་ལས་ཕྲ་བ་ཆགས་བསྡད་པ་རེད། ཕྲ་ཤོས་དེ་ག་ཟེར་ན་ཐལ་འགྱུར་བའི་དགག་བྱ་ཆགས་འགྲོ་གི་རེད། འདི་ཕུང་པོ་ལ་ལྟོས་མ་ལྟོས་ཕུང་པོ་ལས་ལོགས་སུ་ཡོད་དེ་ངེས་ཀྱི་གང་ཟག་ཅིག་ཡོད་མེད་སྐད་ཆ་བཤད་པ་མ་གཏོགས་འདི་བློ་ཡིས་བཏགས་ཀྱི་རེད་ད། བློ་ཡིས་བཏགས་པ་ལ་མ་ལྟོས་པའི་རང་དབང་དེ་འཇོག་ཁོ་རང་ཡོད་མ་རེད་དེ། ད་དེ་གསལ་པོ་ཅིག་ཆགས་ཡོད། རྟོག་པས་བཏགས་པ་དེ་རྟོག་པས་བཏགས་སྟངས་དེ། ང་ཚོ་ད་རེས་ཞོགས་ཀས་ངོ་སྤྲོད་བྱེད་ཡ་དེ། ད་ལོ་ཞོགས་ཀས་ངོ་སྤྲོད་བྱེད་བདག་མེད་བཞི་དེ་རེད་བ། བདག་མེད་བཞི་གི་དགག་བྱ་དེ་ལ་གཉིས་ནང་ཚུད་འགྲོ་རེད་གཉིས་ནང་། གང་ཟག་གི་བདག་མེད་ཀྱི་དགག་བྱ་དེ་གང་གི་རེད་ཟེར་ན། ཕུང་པོ་ལ་མ་ལྟོས་པ་གདགས་གཞི་ཕུང་པོ་ལ་མ་ལྟོས་པའི་རང་དབང་དེ་རེད། རང་དབང་གཅིག་དང་ལ་དང་། རྟོག་པས་བཏགས་པ་ལ་མ་ལྟོས་པའི་རང་དབང་གཅིག་གཉིས་ནང་འདུས་འགྲོ་རེད། རྟོག་པས་བཏགས་པ་ལ་མ་ལྟོས་པའི་རང་དབང་དེ་ལ་རང་དབང་ཕྲ་རགས་གསུམ་ཡོད་རེད། གཅིག་དེ་སེམས་ཙམ་པའི་དགག་བྱ་དེ་རེད། གཉིས་པ་དེ་རང་རྒྱུད་པའི་དགག་བྱ་དེ། གསུམ་པ་དེ་ཐལ་འགྱུར་བའི་དགག་བྱ་དེ་རེད། དེ་དེ་སྐབས་ལ་ད་གིན་བི་ཀའི། ད་ལྟ་ང་ཚོ་རྒྱས་བཤད་བཤད་དེ་དེ་གང་ཟག་གི་བདག་མེད་ཀྱི་དགག་བྱ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཟེར་ཡ་དེ། བློ་ཡིས་བཏགས་མ་བཏགས་དང་འབྲེལ་བ་ཅི་ཡང་ཡོད་མ་རེད། དེ་གི་བསམ་བློ་ཆེན་གཏོང་དགོས་མ་རེད། ཁོ་ཕུང་པོ་ལ་མ་ལྟོས་པ། ད་ཕུང་པོ་ལ་མ་ལྟོས་ཟེར་འོང་དུས་མ་ལྟོས་ས་དེ་ནང་ལ་རྣམ་ཤེས་ལ་མ་ལྟོས་པ་དང་ཡོད་ཆོག་གི་རེད་བ། རྣམ་ཤེས་ལ་མ་ལྟོས་པ་དང་ཨ་ནི་རྟོག་པ་ལ་མ་ལྟོས་པ་ཡོད་ཆོག་གི་རེད། དེ་སྟོན་མི་ཐུབ་ཟེར་ཡ་དེ་ཁོ་ད་རང་ཅོག་ཙེ་མགོ་ལ་འདུག་ཟེར་ནས་འདི་སྟོན་ཡ་དེ་རེད་ད། མ་གཏོགས་བློ་ཡིས་བཏགས་པ་ལ་མ་ལྟོས་པ་དེ་མ་རེད་ད། རེད་བ། ཁོ་ག་རེ་ཕུང་པོ་ལ་མ་ལྟོས་པ་དེའི་ནང་ལ་ཚོར་བ་ལ་མ་ལྟོས་པ་རྣམ་ཤེས་ལ་མ་ལྟོས་པ་རྟོག་པ་ལ་མ་ལྟོས་པ་ཡོང་ཆོག་གི་རེད་དེ། དེ་སྟོན་ཡ་དེ་ག་རེ་རེད་ཟེར་ན། རྣམ་ཤེས་ཁོ་རང་དེ་ལྟོས་ས་གི་གཞི་བཞག་ནས་དེ་ལ་མ་ལྟོས་པ་དེ་མ་གཏོགས་བློ་ཡིས་བཏགས་པ་ལ་མ་ལྟོས་པ་དེ་མ་རེད། སེམས་ཙམ་པ་ཡན་ཆད་མགོ་ལས་འོ་དེ་བློ་ཁོ་རང་ཕར་བཏགས་པ་ལ་མ་ལྟོས་པ་དེའི་ཐོག་འཇོག་དགོས་རེད། དེ་བློ་ཡིས་མ་བཞག་པ་ཅིག་ནས་ཡོང་ངེས་དེ། བློ་ཡིས་མ་བཞག་པ་ཅིག་ནས་རང་དབང་ཡོང་ངེས་དེ། ད་དེ་ལ་ཕྲ་རགས་གསུམ་བཤད་དགོས། ད་གང་ཟག་གི་བདག་ལ་སྦྱར་ཏེ། ཁོ། བློ་ལ་མ་ལྟོས་པ་ཟེར་བློ་ཡིས་བཞག་མ་བཞག་ལ་ལྟོས་མི་ལྟོས་ཟེར་གསུམ་གཏོང་གི་མ་རེད། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། སྐྱོབ་པར་བྱེད་པ་སངས་རྒྱས་སོ། ཆོས་སྟོན་མཛད་ཅིང་། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དེ་ཚེ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་ཀུན་ལ་འཇུག། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།